ཨོ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ད་ང་ཟླ་ལོ་ཟི་སླེབས་ཚར་ཡིན་ཏེ། རྒྱབ་ལོགས་རི་མཐོང་ན་ཟླ་ལོ་ཟི་སླེབས་ཚར་རེད་ལབ་ཡིན་ཏེ། ད་ང་དེ་ང་ཚོ་ཡ་ཌན་ཀུན་ལ་སླེབས་ཡིན། ཌན་ཀུན་ལ་མིའུ་ཛིག་བི་ཌིའོ་ཞིག་བཟོ་ག་སླེབས་ཡིན་པ། ཨ་ནི་འདི་རེད། ད་དུག་ལོག་བརྗེ་པོ་རྒྱག་ཡ་རེད། ས་ཡ་གང་འགྲོ་བསམ་ས་ར་ཡ། གང་ལ་ཊུ་རི་སི་མང་དྲགས་སླེབས་ཤག་མོ་ཊ་ཡོད་ལ་ས། ངས་སྟོན་དགོས་ར། ཊུ་རི་སི་ཡོད་ལེ་དེ་རིང་ཡ། ད་འདི་ལན་ཕྱིན་མོ་ཊ་ལངས་ཤག་ང་ཚོ་སྔོན་མ་གཞས་བཟོ་ས་དེ་འདི་རེད། འདི་མི་མཐོང་ད་འདི་གང་འོ་དེ་རེད། དེ་ཐང་གི་འདི་ཡ་གང་མི་ཡོད་འགྲོ་གི་འདུག་མཐོང་ད་དེ། དེ་ཧ་བ་ཁ་ན་ཡི་སོ་ཤི་ད་གང་ལ་འོ་དེ་ནི་ཡ་འགྲོ་གོ་སོང་ཤི་ད་མི་ཡོད་འདུག་ཡ། ཨ་འདི་ཤི་ད། འདི། ད་དུང་འདྲེ་མི་ཊུ་རི་སི་འགྲོ་གི་འདུག་ཨ་མ་མི་ཡོད་ལེ་ཤི་ད། འདི་ཡ་གང་དེ་ཨེར་ཕོར་སི་རེད། འདི་ཚོ་པུ་ར་ཨེར་ཕོར་སི་རེད། ད་ང་ད་དུག་ལོག་བརྗེ་པོ་རྒྱག་ཡིན། ཨ་ཅག་བརྗེ་པོ་རྒྱག་ཚར་ཏེ། ད་ང་ཚོས་དང་པོ་ཉིད་ལ་ཨ་ཅག་བཟོས་ར། ཨ་འདི་ནེག་སི་ང་། འདི་རེད། ད་དེ་གི་དེ་ཆོ་རྣམ་པ་ཚོ་ཚང་མ་ལ་ཨ་ནི་གལ་སྲིད་བརྙན་ཐུང་ནང་གཟིགས་མོ་གཟིགས་མཁན་གསར་པ་འགྲོ་ཡིན་ན་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ད་ལོ་སི་སྒོར་གཞས་རེད། ད་འདི་ད་ངའི་བི་ཌིའོ་འདི་ཚེ་རིང་མོ་བི་ལོག་ར། གཞས་འདི་ད་ལོ་སི་སྒོར་གཞས་ནང་སླེབས་ཡོད་རེད། ཨ་ནི་ཚང་མ་ཨིན་ཇོའི་བྱེད་རོགས་གྱིས། ཨ་ནི་འཁྲུངས་སྐར་ལ་ད་དུང་མང་པོ་ཡོད་རེད། ད་གཞས་ཡོད་སྙིང་རྗེ་མོ་སྙིང་རྗེ་མང་པོ་ཡོད་རེད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་ལ་ཞུ་ཡ་ཡིན། ད་ང་འཁྲབ་ཆས་གྱོན་ཚར་ཡིན། འཁྲབ་ཆས་འདི་རེད། པར་པལ་པང་གདན་འདི་རེད། སྙིང་རྗེ་ད། འདི་རེད། ད་ང་འཁྲབ་ཆས་གཉིས་ཁེ་གཉིས་ར་ཡིན་ཅུ་ཕྱུ་པ་ད་རང་རྐྱ་ནག་པོ་རེད་ར། འདི་ཁ་ར་ཡིན་ཅུ་ད་བརྗེ་པོ་རྒྱག་ད་པར་པལ་གྱོན་ས་ནེག་སི་ཨོ་རེན་ཇི་གྱོན་རེད། པང་གདན་འདི་པང་གདན་པར་པལ་འདི་ང་ཡག་པོ་ར་སི་ཡ། ང་འདི་ལྡི་ལི་ནས་ང་ཡིན། འདི་རེད། ཊུ་རི་སི་འགྲོ་དེ་བཞིན་ད། ཊུ་རི་སི་ཡོད་འགྲོ། ད་ང་ད་གཞས་བཟོས་མེད་ཡ། ཨིན་སི་ཊ་གྷ་རམ་རིལ་འགྲོ་བཟོས་ཡིན་པ། གཞས་ཅིག་བཟོས་བཟོས་ཡོད། འདི་ཕྱེད་ཀ་འཁྲབ་ཕྱེད་ཀ་ཡང་རྗེས་ལ་འཁྲབ་རེད། ཕྱུ་པ་གཞན་པ་གྱོན་ནས་ཡོད། འོ་འདི་རེད། འདི། ཨ་མ་དེ་སྲིན་མཐོང་དེ། དེ་མེ་ཏོག་སྙིང་རྗེ་རེད། འདི་མེ་ཏོག་དེ་ཡོད་སྙིང་རྗེ་མོ་རེད་ད་ལོ། ཁ་འདི་མ་ཅིན་ཞིག་དེ། ད། སྙིང་རྗེ་དྲགས་རེད་དེ། ལ་རྒྱ་སྡིངས་ལ་འདི་ཉོ་དགོས་བྱུང་ན་དེ་གོང་ཆེན་པོ་རེད་ལ་ཡིན་དེ། ང་ཚོ་སྡེ་བ་ལ་ཧྥི་རི་ལ་འདི་སྐྱེ་བོ་རེད་ད་དེ་སྙིང་ཆུ་ད། ད་གཅིག་དེ་ལ་བཟོས་ག་ལིན། ཀེ་ད་སྲིན་འོ་འདི་ལས་དབང་མོ། དེ་ཡིན་ཞིང་བི་ཌིའོ་ཆུང་ཆུང་ཅིག་དེ་ནས་ལེན་ད། སྙིང་རྗེ་ཐེ་སར། དེ་གང་ཊུ་རི་སི་ཡོད་ལི་དེ་དེ། གནམ་གཤིས་དང་གནམ་གཤིས་དེ། ནང་ཁུ་ནོ་ཆར་པ་སི་སི་སི་གི་ཡོད། ཁྲ་དེ་ཡིན་པ། ད་གནམ་གཤིས་དང་ཉི་མ་ཤར་སྟེ། ཞེ་ཁྲ་དེ་ཡིན་ད་ར་སྡེ་བ་དེ་ངའི་མི་དག་ལས་སུ་ཊུ་རི་སི་དང་དག་ལས་སུ། ཊུ་རི་སི་ཚོ་ཊུ་རི་སི་ཚོ་ཊུ་རི་སི་ཚོ་ཤི་ནོ། མེ་ཏོག་སྙིང་རྗེ་དྲགས། ཨ་མ་ད་སྙིང་རྗེ་དྲགས་དེ་ཡིན་ད་བི་ཌིའོ་ན། དེ་ལ་ཀ་ལར་འདྲ་མི་འདྲ་འདུག་ད་ལྗང་ཁུ་བྱས་ར་ཨ་ནི་པར་པལ་ཆགས་ས། ཨ་ནི་དཀར་པོ་འདུག་དེ། དཀར་པོ་དེ་སྒང་ལ་སྐྱེས་ད་སྙིང་རྗེ་དྲགས་དེ། ཨ་མ་སྙིང་རྗེ་དྲགས། མེ་ཏོག་སྙིང་རྗེ་དྲགས། ནུ་རི་དེ་ཆོ་ལ་དེ་སེབ་ཅི་ད། ཊུ་རི་སི་ཊི། ད་ང་ཚོ་ད་ཌན་ཀུན་ཡ་རི་སྒང་ད་ཆར་པ་སི་སི་གི་ཡོད་ར་གང་འདུག་ད། འགྲོ་ཤུ་འགྲོ་ཕྱིན་ད་མ་ལོ་དེ་ཡེ། ད་མ་སི་ཊོ་རན་ཤུ་བྱས་ཡིན། དེ་གནམ་གཤིས་དེ་ཅིག་དོ་བ་སྤྲད་ས་ཡང་ཆར་པ་སི་སི་རྒྱག་བྱས་ས་ར། གནམ་གཤིས་དེ་ཁྲིབ་ར་གདོང་པ་དེ་ཡང་འགྲོ་ཡ་དེ་ཁ་ནག་ག་དེ་ཡོད་ཡོ། ཉི་མ་རུ་ཤ་ལན་ཏི་ཡག་པོ་འདུག་མི་འགྲོ་ཞེ་དྲག་ཆགས་མ་སོང་། རེད་ད་གཅིག་གཅིག་གཉིས་སུ་ཆགས་ཟེར་ཡ། ང་ཚོ་ཧོབ་དེ་འདྲ་ཞིག་རོ་ཟེར་བ་ཙམ་ཟེར་ཡ་ད་ཡོང་མ་སོང་། ད་རིལ་འགྲོ་ཟེར་ཡིན་པ། ད་སིན་ད་ད། སྙིང་རྗེ་པོ་རེད་ལེ། དེ་ཧ་དེབ་དར་ར་ཤིང་དེ། དེབ་དར་ར་ཡོད་རེད་ལེ་ཡིན་ད་ལོ་སི་ལ། ཡག་པོ་ཡོད་ད། དེ་འགྲོ་ས་དེ་རེད། ཨ་མ་དེ་ཤིང་ཏོག་དེ་ཞིམ་ལུགས་ཏེ། ཨོ། ཌན་ཀུན་མེ་ཏོག་ཞེ་དྲག་མི་འདུག་ད་ཡ། ཉི་མ་འགྲོ་མེ་ཏོག་ཡོད་བསམ་སྟ་ར་ཨེ་འདྲ་མི་འདུག་ཡ། ད་ཡ་མ་གཞི་ནས་ཡ་རི་སྒང་ང་ཡ་འགྲོ་མེད་ཡ་མ་ཊུ་རི་སི་ཡོད་འདུག་ར་ཊུ་རི་སི་ཡོད་ར་ཞེ་དྲག་རག་མ། ད་ཆུ་ཆ་ག་ལས་ཀ་བྱོས་ར་འོ་དེ་ཆུ་ཚོད་2 ལྷག་སྐྱག་རེད་ཡ་ཁོ་ཚོ། ང་ཚོ་ཡ་ཞེ་དྲག་རྒྱབ་ལོགས་ལ་ཁོ་ཚོ་ཡ་ཞེ་དྲག་ལི་ར་ཡ། ཨ་ནི་ཡོད་དུས་ཚོད་ཚ་བོ་འདུག་ཡ། ཅེ་སང་པོ་ར་ད་ཊུ་རི་སི་ལ་ག་ལ་ཞེ་རུ་ཁྲ་ར་ཨ་ནི་འོ་དེ་ཅེ་སང་པོ་འདུག་ཡ། ང་ཚོ་ཊུ་རི་སི་ཞེ་དྲག་ཡོང་མ་རེད་བསམ་སྟེ་ཡོ། དེང་གཟའ་ཟླ་བ་ར། གཟའ་ཟླ་བ་ར་ཞེ་ས་མིང་མ་རེད། གཟའ་ཟླ་བ་ར་འོ་གཟའ་ཟླ་བ་ལ་མ་ཤེས་ཡང་ད་ལོ་སི་ཊུ་རི་སི་ཞེ་དྲག་ཡོང་མ་རེད་ད་གཟའ། ཉི་མ་དགོང་དག་རུ་ལོག་འགྲོ་ན་ཟླ་བ་ཞོགས་ཀས་རུ་ལོག་འགྲོ་རེད་ཡོ། དེ་རིང་ཊུ་རི་སི་རུ་འདུག་ཡོ། གནམ་གཤིས་ཡོད་ཅིག་སྟེ་གནམ་གྲང་། བག་མོ་རོ་ཤེས་དང་དེ། ད་ནི་བག་མོ་ནང་ལ་ཁྱེད་ཀྱི་རོ་ཤེས་དང་། ང་ཡང་སོ་ཤེས་གྱོན་ནས་བ་ཡག་པོ་ཤེས་ཏེ། ཨ་འདྲ་རེད་ལེ། ཨ་འདྲ་ཊའི་ཊའི་ཀོ་དེ་ཁྱེད་ད་དེ་དེ་ཊའི་ཀོ་ཐོང་ད། ཨ་འདྲ་ད་ད་ལེ། ད་ལ་འོ་སི་ལ་ཕེབས་ཤོག་ཕེབས་ཤོག་ལེ། ད་ལྟ་ང་ནེ་རུ་པ་ལ་ལི་ཡིན། ད་ལྟ་རོགས་ང་ཞིག་ཕོན་བེ་ཊི་རི་ར་12་ཆ་ས་ར། ཨ་ནི་མི་ད་འདུག་ཤེས་དེ་སེ་ལྷ་ཡོད་ར། ཨ་ནི་རྒྱུ་ཡོད་རོགས་པ་ནང་འགྲོ། ཨ་ནི་ཁ་ལག་ཅིག་ཟ་ཡིན་པ་ཞིམ་པོ་ཞིམ་པོ་ཅིག་ཨ་ནི་ཕོན་ཅར་ཇི། ད་ལྟ་དེ་ནེ་རུ་པ་ལ་དེ། ནེ་རུ་པ་ལ་འདིར་ད། ཀིམ་ཉོ་པེ་རེད་ད། ཀིམ་ཉོ་པེ་རེད་ནེ་རུ་པ། ཨ་ནི་ངའི་ཡམ་སུ་ཡོད་ལ་ན་མེ་པམ་ཡོད་རེད། མེ་པམ་ལ། དེ། མེ་པམ་ག་རེ་འདི་ག་རེ། ག་རེ། མོ་ད། བཏང་བཏང་ད་མེ་པམ་བཏང་ད། ཡ་འཁོར་ལོ་མི་འདུག་འདི་ག་ཅི། ཨ་འདི་འཁོར་ལོ་མི་འདུག་ཨ་ནི། ད་འདི་ལ་ཤེས་ཏེ་ཅིག་བཟོས་རེད། འདི་རེད་ཡ། དེ་ཀིམ་ཉོ་པེ་རེད་དེ་རྒྱབ་ལ་ད་སོང་ད། དེ། ཀིམ་ཉོ་པེ་རེད་ལ་ཡིན་དེ་བ་ལ་ཡ། ད་འདི་མི་ཟིག་བི་ཌིའོ་ཟེ་ཨ་ནང་འདྲ་ཡིན་ཀི་མ་རེད་དེ་ཕའུན་ཊེན་རེ་ཤི་ད། གལ་སྲིད་ཆུ་འགྲོ་ལེན་ད་ར་ཨ་ནི་ད་ཡུལ་ཅམ་ཚོ་ཡོད་ཟེར་དེ་བ་ལ་ཡ། སྙིང་རྗེ་ཁྲ་ཟེར་ཤ་རེ་དམག་མི་དེ་ཚོ་ཨེ་རེ་པུ་ར་དམག་མི་ག་ཅིར་ད། ད། དེ་སན་ཐ་འུར་དེ། འདི་ཅིག་ལྗང་གུ་རུ་ཅིག་ཀ་ལར་ད་ཁྲ་ཁྲ་ཕ་ཁྲ་ཤི་ད་འདི་དམག་མི་ག་ཅིར་ར། འདི་རེད། ཡ་ད་ཁོ་མ་བསྡད་སྟེ། ནོ་པེ་དེ་རེ་སྐྱིད་པོ་ཅིན་དེ་དེ་ཤི། མེ་པམ་ཁ་ཅི་ཡ། ཨ། འདི་རེད། འདི་སང་འདི་སྙིང་རྗེ་ཤི་སྟེ། མེ་ཏོག་འགྲོ་ལྟ་ཤི་སྟེ་བ་ལ་ཡ། ཨོ། བ་ལ་མེ་ཏོག་སྙིང་རྗེ་འཇུ་ལྟ་ཤི་སྟེ། ལྟ་བུ་རེ་ཤི་སྟེ། ཇི་ལྟར་ཤིང་ན་པར་ག་བ་ས་རེད། དེ་དེ་ལ། དེ་མེ་ཏོག་སྐྱེ་རྒྱུ་རེད་ཤི་ད་དེ། དེ་ཡག་པོ་ཡོད་རེད། ང་ཚོ་དེ་ཤུར་ཆི་དེ་རེད། ཨ་མོ་ང་ལ་སི་ཊེབ་ལབ་པ། ཨ་འདི་ཨ་ཅག་དེ། དེ་ཕའུན་ཊེན་རམ་ཁྲ་རེད། སྙིང་རྗེ་ད། ཨ་མོ་དེ་སི་ཊེབ་ཤིང་གི། ཨ་ར་ཚུར་ཤོག་དེ་ཚུར། ཚུར་ཤོག་ཁོ་དེ་རྩེད་མོ་རྩེ་འདི། ཨ་ནི་རྩེད་མོ་རྩེ་ན་ཁོ་དེ་དེ་མགོ་འཐོམ་དེ། དེ་སྐོ། དེ། ཁོ་སྐྱིད་པོ་བྱུང་ཤི་དེ་ས་རྩེད་མོ་རྩེ་ར་ར་བྱེ་མ་འདི་ག་ལ། ཕྲུ་གུ་ནས་རྩེད་མོ་རྩེ་ར་ར་ཡག་པོ་རེད། ཞེ་ར་ན་ཚ་ཡོང་མ་རེད་ཡོ་ཡག་པོ་རེད། ཞུས་སྐྱེར་ཅིན་ཞེག་ད་ཡག་པོ་བར་ཏེ་ཧན་འདྲེ་གོར་ཏེ་གོ་རུ། ཨང་འདི་ལོ་ལོ། ད་ཁོ་དེ་ཁང་པ་ལ་ཡར་བས་ཕག་འདྲེ། དེ་བུ་དེ་ཁང་པ་ལ་ཡར་རེད། ཉ། དེ་འདི་སུ་ཡ་འདི་སུ་ཡ། ཅི་ཅི་ཅི་ཨ། དེ་ཁྱོད་ཁང་པ་བཟོས་ལོ། ཧ་ས་ཁང་པ་རྒྱག་དེ་ལ་ཧ་ས་ཅོ་ཅོ་ཀུན་དགའ་ལ་གཅིག་པ་ལ་ལ་གཅིག་ཨ་མ་ལ་གཅིག་སྤོ་སྤོ་རྨོ་རྨོ་ལ་རེ་རེ། ཝའི། ཨོ་དེ། ཝའི་ང་ཏོ་རེ་མ་རེ། ཨའི་མེ་པོ། ཨོ། ཨོ། ག་ད་ཅི་ཞིག་ད་རྩེད་མོ་རྩེ་ན་ན། སྐྱིད་པོ་རེད་ཁོ། གྲུང་ཁྲེ། ད། ད་དེ་གཞིས་ཆགས་ལས་སུ་ནང་རྒྱ། अपने घर में, अपने अड्डा में आ गया हम लोग, अपने अड्डा में। ད་སི་ཊེན་དེ་ནས་ཁྱེར་འགྲོ་དུས་ད། ས་ད་གཞིས་ཆགས་ལས་སུ་ད། སོབ་སོབ་ཕྱིན་ཏེ། ང་ཚོ་གཞིས་ཆགས་ལས་ཚང་མ་ཤིང་ནགས་པ་ར་ལ་དེ་ཡུལ་ཚང་མ་ཤིང་ནགས་རེད་དེ། ད། འདི་རུ་རེད་འདུག་དེ་ད་དེ་ལ་མེ་རུ་བཏང་དེ་ཁ་ལག་རུ་བཟོས་གི་ན་ག་ཤི། དེ་བ་རྒྱ་གར་དེ་ངེར་ཡ། འདི་མེ་ཏོག་སྙིང་རྗེ་རེད། དེ་ལ་མེ་ཏོག་སྙིང་རྗེ་མོ་ཡོད་རེད་དེ་འདི་རུ་དེ། ད། འདི་རེད། ད་ནང་ལ་འགྲོ་ཡ་ཡིན་ད་དེ། འདི་སྐལ་བཟང་ཁང་རེད་སྐལ་བཟང་ཁང་། क्या कर रही हो? མ་ར་མ་ངན་དེ་ཤེས་ངའི་བི་ཌིའོ་དེ་མེ་འོ་བྱས་བྱས། ལུ་ག་བྱེད་ར། ད་མེ་ཏོག་དེ། འདི་བ་ལ་དེ་ད་ནི་ཡ་རུ་དང་ནི་མང་པོ་བཏབ་པས། འདི་པུ་ཏི་ན། འདི་འོ་དོ་སང་གི་དེ་པེ་སེ་བཏབ་པས་ཏེ། མེ་ཏོག་ལྡུམ་རའི་སྙིང་རྗེ་མོ་བཟོས་ཡོད་ནས། འདི་ང་ཚོ། ཇོ་བྷིམ་སིང་། འདི། འོ་སང་ང་ཞིག་མེ་ཏོག་ལྡུམ་སེ་སྙིང་རྗེ་པོ་ཡོད་དེ། ད། འདི་ལ་པེ་སེ་བཏབ་པས་རེད། ལག་པ་ལ། སི་ཊེན། བི་ཌིའོ་བྱོས། ད་དེ་འདི་ཚེ་རིང་ཁང་རེད། འདི་མར་བབས་གི་ར་སྐས་འཛེག་མར་བབས་གི་ར། ང་ཚོ་ཚེ་རིང་ཁང་ལ་རེད། ཨ་ནི་ཕམ་འགྲོ། འདི་བིལ་ཌིང་ཚང་མ་སྐལ་བཟང་ཁང་རེད་ཡོ། འདི་ཚེ་རིང་ཁང་རེད། ནང་ཨེ་འདྲི་རུ་རེད། ཧོ་སི་ཊེལ་ལ་ག་རེ། ཧོ་སི་ཊེལ་དེ་བ་བདེ་སྐྱིད་འགྲོ་ཕི་ལི་དེ་བ་ལི་ར། ཨེ་འདྲི་ད་ངས་ཡག་པོ་ཞིག་འགྲོ་བྱེད་པ་རེད་མ་ལོ། ཡ་ཡ་ཡ། ད་ནག་ཁུང་ནང་ཡ་རེ་ཞིག་དེ་མ། ཡང་ད་པུ་ར་ནག་ཁུང་རེ་ཞིག་དེ་རྒྱ་བ། ཨ་འདི་རེད། ད་ག་ཞིག་ང་ཡང་མཐོང་གི་ཡོད་མེད་ཧ་མ་སོང་། ཨ་འདི་གང་ཟ་འདྲ་ཡོད་ན། ཨ་འདི་རེད་ང་ཚོ་གཞིས་ཆགས། ད་ཕའི་ནལ་ལི་ནང་སླེབས་སོང་ཨ་ནི། ད་དེ་རིང་བི་ཌིའོ་བཟོས་རེད། འོ་དེ་བི་ཌིའོ་དེ་ད་གཟའ་ལྷག་པ་སླེབས་ཡོད་རེད་ཡོ། ཨ་ནི་ད་ལོ་སི་སྒོར་གཞས་ན་སླེབས་ཡོད་རེད། ཨ་ནི་གལ་སྲིད་ད་ལོ་སི་སྒོར་གཞས་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་ལ་ཞུ་ཡ་ཡིན་ཡོ། ཨ་འདི་རེད། ཨ་ནི་ད་བི་ཌིའོ་ཨེ་ཌིཊ་བྱས་ཡིན་ད་ང་ཡོ། ཨ་འདི་རེད། ད་ནང་ཐང་ཆད་སྟེ་གདོང་པ་ལ་འབུར་དུ་ཡོད་ནོ་སྐད་ཞིག་ཡོ། ནི་ཀྱ་ཀྱ་ལ་ག་ན་པ་རེ་ག་ལ་ཇོ། ཡོད་མོ་ཏྲའི་བྱེད་དམ་གྲངས་འདི་ཡོ། ཨ་འདི་འབུར་དུ་རྡོག་རྡོག་ཚོར་རྡོག་ཞུ་སྐད་ཞིག་ད། ཡ་ཡ་འདི་རེད། སྤུ་གུ་ཚོ་ངས་མ་འགྲོ་ངས་ལ་སྤུ་གུ་ཚོ་ལ་ཐུག་པ་བཟོས་ནས་བཞག་པ་དང་པོ་ངས་འབྲས་དར་བཟོས་ཞིག་རེད། ཡང་འབྲས་དར་བཟོ་གི་མེད་ལ་ཟེར་ཡ། ཨ་ནི་ཐུག་པ་འཐུང་གི་ལ་ཟེར། ཨ་ནི་ངས་མགྱོགས་མགྱོགས་ཤ་ཚོ་བཏོན་སི་ཊི་བརྒྱབ། ཨ་ནི་ཐུག་པ་དེ་ཡང་བཙོས་ཕྱིན་པ། ཨ་ནི་ང་ཐུག་པ་དེ་བཟོས། སྤུ་གུ་ལ་ཉུང་ཁ་ལག་དེ་རེ་ཌི་བྱིན་བཞག་ཨ་ནི་འགྲོ་ཡིན། ཨ་ན་ད་མ་ལི་ཡི་ར་ཉུང་ཁ་ལག་ཡང་ཐུག་པ་འཐུང་ཤ་ད་སྒོ་ནས་ཡང་ཐུག་པ་འཐུང་གི་ལ་ཟེར། ཐུག་པ་ཞིམ་ཐག་ཆོད་ཡིན་གི་ལ་ཡ། ཐུག་པ་འཐུང་གཉིས་ཀ་ཐུག་པ་འཐུང་བསྡད་དེ་ཤི་ད་ཡ། ཐུག་པ་ཞིམ་པོ་དེ། ཐུག་པ་ཞིམ་པོ་དེ། ཐུག་པ་འཐུང་ཐུག་པ་འཐུང་། འཐུང་འཐུང་། དེ་ཐུག་པ་འཐུང་དེ། ཨ་འདི་ཁོ་དེ། ད། ཐུག་པ་ཁ་བྲལ་ཁོ་ཡང་། ཨ་ཡ་ཨ་རྣམ་པ་ཚོ་ཚང་མ་ལ་རྗེས་མའི་བརྙན་ཐུང་ལ་མཇལ་ཡོད། ཨ་ཚང་མ་ལྕགས་པོ་བྱེད་རོགས་གནང་། ཨ་ནི་ཡ་ཡ་ཨ་ཚང་མ་ལ་མི་འདའ། ཨ་ནི་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་ལ་ཞུ་ཡ་ཡིན། ཨ་ཚང་མ་ལ་གཟིམ་འཇག་གནང་དགོས་ཚེ་རིང་།